ཐུབ་པའི་གསུང་རབ་མེད་པའི་ཕྱིར་རོ། དེ་ཐམས་ཅད་ཀྱང་ཐེག་པ་ཆེན་པོར་མི་སྒྲུབ་པ་མེད་པའི་ཕྱིར་རོ། དེ་ལྟར་དེ་ཐམས་ཅད་ཀྱང་སྐྱོན་གྱི་རིགས་ག་རེ་ཡིན་ནའང་ཐམས་ཅད་ཟད་པར་བྱེད་དགོས་ཡ་དེ་ཐེག་པ་ཆེན་པོར་གྲུབ་པ་རེད། སྐྱོན་ཀུན་ཟད་ཡིན་ཙང་ཨ་ནི་སྐྱོན་ག་རེ་ཟད་པར་བྱེད་པའི་ཐབས་ཡོངས་རྫོགས་པ་ཐེག་པ་ཆེན་པོ་ཉམས་སུ་མ་བླངས་ན་སྐྱོན་ཀུན་ཟད་དེ་ཆགས་ཀྱི་མ་རེད། ཡོན་ཏན་ཀུན་ལྡན་དེ་ཡོན་ཏན་རེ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 ་སྒྲུབ་པའི་ཐབས་དང་དུ་གང་ག་ཉམས་སུ་མ་བླངས་ན་ཡོན་ཏན་ཀུན་ལྡན་ཟེར་མཁན་དེ་ཆགས་ཀྱི་མ་རེད། དཔེར་ན་ཀ་ཁ་འདྲ་བོ་མི་ཤེས་པའི་རྨོངས་པ་དེ་སེལ་བར་བྱེད་པ་ལ་ཀ་ཁ་གཞི་ནས་ཁོ་ཀ་ཁ་ནས་བྱེད་པ་ཅིག་ཡི་གེ་བྲི་སྟངས་ནས་བྱེད་པ་ཅིག་བསླབ་བྱས་བྱས་མ་བསླབ་པ་ལ་ཨ་ནི་ཀ་ཁ་ལ་རྨོངས་པའི་རྨོངས་པ་དེ་སེལ་གྱི་མ་རེད། འོ་དེ་ནང་བཞིན་བྱས་བྱས་ཡོན་ཏན་སྐྱོན་སྣ་རེ་རེ་སེལ་བར་བྱེད་པ་ལ་དེ་སེལ་བར་བྱེད་པའི་ཐབས་དང་ཚོ་གང་ག་ལ་བསླབ་དགོས་ཀྱི་རེད། ཡོན་ཏན་སྣ་རེ་རེ་སྐྱེ་བར་བྱེད་པ་ལ་དེ་སྐྱེ་བར་བྱེད་པའི་ཐབས་དང་ཚོ་གང་ག་ལ་བསླབ་དགོས་ཀྱི་རེད། དེ་ཡིན་ཙང་སངས་རྒྱས་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ཙང་ཐབས་དེ་དག་ཐམས་ཅད་གཅིག་ཀྱང་མ་བསླབ་པ་སངས་རྒྱས་ཀྱི་ཡོད་མ་རེད། དེ་ཡིན་ཙང་ཐམས་ཅད་ཐེག་པ་ཆེན་ཆུང་ལམ་ག་འདྲ་ཅིག་སྐྱེས་བུ་ཆུང་འབྲིང་ལམ་ག་འདྲ་ཅིག་ཡིན་ན་སངས་རྒྱས་ཀྱིས་མ་བསླབ་པ་མ་རེད། བསླབས་ཟིན་པ་ཤ་སྟག་རེད་ཟེར་ཏེ། ཐམས་ཅད་དམིགས་བསལ་འགའ་རེ་མ་གཏོགས་ཟེར་སོང་ངས། དམིགས་བསལ་འགའ་རེ་མ་གཏོགས་ཟེར་བ་ཡ། རང་གཅིག་པུ་ཞི་བདེ་དོན་གཉེར་བློ་འདྲ་པོ་དེ་འདྲ་དང་། སྐྱེས་བུ་ཆུང་ངུ་ལམ་རང་མཚན་པ་འདྲ་པོ་དེ་འདྲ་དང་། སྐྱེས་བུ་ཆེན་པོ་ལམ་རང་མཚན་པ་འདྲ་པོ་དེ་འདྲས། འོ་དེ་འདྲས་འགའ་རེ་ཙམ་མ་གཏོགས། འོ་ད་དེ་ཕལ་ཆེར་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་དགོས་ཀྱི་མ་རེད་ཟེར། འདི་བྱང་ཆུབ་སེམས་དཔའ་རྣམས་ཀྱི་རེད་ཨང་། དེ་ཐམས་ཅད་ཀྱང་ཐེག་པ་ཆེན་པོ་མི་སྒྲུབ་པ་མེད་པའི་ཕྱིར་རོ། མི་སྒྲུབ་པ་མེད་པའི་ཕྱིར་རོ་ཟེར། ད་དེ་ལ་འདུག་ཟེར་ད་མདོར་ན་ལམ་ཐམས་ཅད་ཐེག་པ་ཆེན་པོ། དེ་ནི་སངས་རྒྱས་པ་ད་ཐབས་ཤ་སྟག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་སངས་རྒྱས་པའི་ཐབས་སུ་འདུ་བ་ཤ་སྟག་རེད། ཐེག་པ་ཆེན་པོ་དེ་ནི་ཉམས་སུ་བླང་དགོས་ཡ་ཤ་སྟག་རེད། ཉམས་སུ་མ་བླང་གི་ཉམས་སུ་བླང་མི་དགོས་ཀྱི་སངས་རྒྱས་ཀྱི་བཀའ་གཅིག་ཀྱང་ཡོད་མ་རེད། ད་དོན་དག་དེ་གྲུབ་པ་རེད། འགལ་བ་མེད་པའི་ཚུལ་དེ་འདྲས་ཅིག་རེད། ད་དེ་ལ་རྩོད་པ་བྱེད་ཀྱི་ཡོད་པ་རེད། ལྔ་པ་རྩོད་སྤོང་རེད། རྩོད་སྤོང་དེ་ལ་གཉིས་ཡོད་རེད། དང་པོ་རྩོད་པ་དེ་རེད། རྩོད་པ་དེ་ལན་གཉིས་ཡོད་པའི་དང་པོ་རྩོད་པ་དེ་མ་རེད། གལ་ཏེ་ཕ་རོལ་ཕྱིན་པའི་ཐེག་པ་ཆེན་པོར་འཇུག་པ་ལ་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་རྣམས་དགོས་ནའང་ད་དེ། ཕ་རོལ་ཕྱིན་པའི་ཐེག་པ་ཕ་རོལ་ཕྱིན་པའི་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ཟེར་མཁན། དེ་ལ་འཇུག་པ་ལ། དེ་ལ་འཇུག་པ་ལ་ཐེག་དམན་གྱི་སྡེ་སྣོད་ནས་གསུངས་པའི་བདེན་བཞི་དང་། ཨ་ནི་སྐྱེས་བུ་ཆུང་འབྲིང་ལམ་དེ་དག་ཐམས་ཅད་དགོས་ཀྱི་ཡོད་ན་ཡང་ཟེར། དགོས་ཀྱི་ཡོད་ན་ཡང་ཟེར། དགོས་ནའང་ཟེར། དེ་དགོས་ཀྱི་ཡོད་ན་ཡང་ཟེར། དགོས་ཀྱི་ཡོད་ན་ཡང་ཟེར། ཐེག་པ་ཆེན་པོ་ལ་འཇུག་པ་ལ་དེ་དགོས་ཀྱི་ཡོད་ན་ཡང་ཟེར། དགོས་ཀྱི་ཡོད་ན་ཡང་། རྡོ་རྗེ་ཐེག་པར་འཇུག་པ་ན་ནི་ཕལ་ཆེན་གྱི་ཐེག་པའི་ལམ་རྣམས་ཐུན་མོང་བར་མི་འགྱུར་ཏེ། ད་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ལ་དེ་དག་ཐམས་ཅད་སྐྱེས་བུ་ཆུང་འབྲིང་ལམ་ཐམས་ཅད་ཐེག་དམན་ཐེག་པ་ཆེ་ཆུང་གི་ལམ་ཐམས་ཅད་དགོས་ཀྱི་ཡོད་ན་ཡང་ཉེ་བར་མཁོ་བ་ཡིན་ན་ཡང་། རྡོ་རྗེ་ཐེག་པ་ལ་འཇུག་པ་ལ་དེ་དག་མཁོ་གི་མི་འདུག་ཟེར་སོང་ན་རྣམ་པ་མཐུན་གྱི་མི་འདུག་ཟེར་བ་དང་། རྡོ་རྗེ་ཐེག་པ་ནས་བཤད་པ་དེ་དང་ནི་ཕ་རོལ་ཕྱིན་པའི་ཐེག་དམན་གྱི་གཞུང་ནས་བཤད་པ་དེ་ཚོ་རྣམ་པ་མཐུན་གྱི་མི་འདུག་ཐེག་དམན་ནས་བཤད་པ་དེ་ཚོ་ཕལ་ཆེ་བ་ཨ་ནི་ཅིག་ད་དེ་ཅིག་མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ་འདི་ཚོ་དང་དབང་པོ་སྒོ་སྡོམ་པ་དང་འདི་ཚོ་ལ་སོགས་པ་འདི་ཚོ་དང་ཚོ་ཆེད་དུ་གཉེར་ནས་སྤང་དགོས་པ་འདྲ་པོ་དེ་འདྲ་དང་། གསང་སྔགས་ལས་དེ་ཚོ་ཆེད་དུ་གཉེར་ནས་སྒྲུབ་དགོས་པ་འདྲ་པོ་དེ་འདྲ། འོ་དེ་འདྲས་མང་པོ་ཅིག་གསུངས་བཞག་དེ་ཡིན་ཙང་འདི། འདོད་ཡོན་ཆགས་པ་ལམ་དུ་བྱེད་མི་བྱེད་ལ་སོགས་པ། འདི་འདྲའི་རྣམ་པ་མཐུན་གྱི་མ་རེད། དེ་ཡིན་ཙང་ད་ཐེག་དམན་གྱི་ནས་ཞུ་གསུངས་པའི་དེ་དག་ཐམས་ཅད་ཕ་རོལ་ཕྱིན་པའི་ཐེག་པ་ལ་དགོས་ཀྱི་ཡོད་ན་ཡང་། རྡོ་རྗེ་ཐེག་པ་ལ་འཇུག་པ་ལ་དེ་དགོས་ཀྱི་མི་འདུག་ཟེར་ཏེ་ད་རྩོད་པ་ཡོང་དགོས་པ་རེད། རྡོ་རྗེ་ཐེག་པར་འཇུག་པ་ན་ནི་ཕལ་ཆེན་གྱི་ཐེག་པའི་ལམ་རྣམས་ཐུན་མོང་བར་མི་འགྱུར་ཟེར། ཕལ་ཆེན་ཐེག་པའི་ལམ་དེ་ཚོ་སྐྱེས་བུ་ཆུང་འབྲིང་ལམ་དེ་ཚོ་རྡོ་རྗེ་ཐེག་པ་ལ་ཐུན་མོང་དུ་མ་རེད་ཟེར། ཐུན་མོང་དུ་ཉམས་སུ་བླང་བྱ་མ་རེད། སྙིང་གའི་ཐུན་མོང་བའི་ཉམས་སུ་བླང་བྱ་ཅིག་རེད་མི་འདུག་ཟེར། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་དང་མི་མཐུན་པའི་ཕྱིར་རོ་ཟེར། རྣམ་པ་མཐུན་གྱི་མི་འདུག་ག་ཟེར། གསང་སྔགས་སྐབས་སུ་དེ་དག་ཐམས་ཅད་ཆགས་པ་ལམ་གྱིས་བྱེད་དགོས་པ་གསུང་གི་འདུག་འདོད་ཡོན་ལམ་གྱིས་བྱེད་དགོས་པ་གསུང་གི་འདུག་ག་ཨ་ནི་ཁྱོད་ཀྱིས་སྲོག་ཆགས་བསད་པར་བྱ། གཞན་གྱི་ཆུང་མ་བླང་བར་བྱ། མི་གཙང་བ་ཡང་སྤྱད་པར་བྱ་ལ་སོགས་པ་དེ་འདྲས། ཨ་ནི་ཅིག་འདི་ཚོ་གང་ག་ཆེད་དུ་གཉེར་དགོས་པ་འདྲ་པོ་ཅིག་མང་པོ་ཞིག་གསུངས་བཞག་གི་འདུག་ག་ཨ་ནི་ཉན་རང་གཉིས་ཀྱི་སྡེ་སྣོད་ཐེག་དམན་གྱི་སྡེ་སྣོད་ལས་དེ་དག་ཐམས་ཅད་ཆེད་དུ་གཉེར་ནས་སྤང་དགོས་པ་གསུང་གི་འདུག་ག་དེ་ནི། སྲོག་གི་ཆེད་དུ་ཡང་གནང་བ་མི་འདུག་ག་ཆང་ལ་སོགས་པ་དེ་ཚོ་རེད་ཅིག་ང་རང་ཚོ་རྩ་བ་བཞི་ཟེར་མཁན་འདྲ་པོ་དེ་ཚོ་རེད། ཨ་ནི་ཅིག་མི་དགེ་བཅུ་ཟེར་མཁན་དེ་ཚོ་སྲོག་གི་ཆེད་དུ་ཡང་གནང་བ་ཡོད་མ་རེད། མ་རེད་པ། སྲོག་གི་ཆེད་དུ་ཡང་གནང་བ་མེད་པ་འདྲ་པོ་ཆེད་དུ་གཉེར་ནས་པས་རྩ་བའི་ནང་གི་རྩ་བ་ཅིག་ལ་རྩིས་བྱས་བྱས། ཨ་ནི་འོ་དེ་ཆེད་དུ་གཉེར་ནས་སྤང་དགོས་པ་དེ་འདྲས་གསུངས་འདུག་ག་དེ་རྣམ་པ་མཐུན་གྱི་མི་འདུག་ག་དེ་ཡིན་ཙང་གསང་སྔགས་དང་ཐེག་དམན་གྱི་གཞུང་ནས་བཤད་ཚུལ་དེ་གཉིས་རྣམ་པ་མཐུན་གྱི་མི་འདུག་ག་དེ་ཡིན་ཙང་ཐེག་དམན་གྱི་གཞུང་ནས་བཤད་པ་དེ་ཚོ་ཐེག་པ་ཆེན་པོ་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ལ་དགོས་ཀྱི་ཡོད་ན་ཡང་གསང་སྔགས་རྡོ་རྗེ་ཐེག་པ་ལ་འཇུག་པ་ལ་དེ་དགོས་ཀྱི་མི་འདུག་ཁོ་གཉིས་ལམ་གྱི་དེ་ནི་ལམ་མི་མཐུན་པའི་ཕྱིར། ལམ་གྱི་རྣམ་པ་མི་མཐུན་པའི་ཕྱིར། ཉམས་ལེན་རིམ་པ་མཐུན་གྱི་མི་འདུག་ག་ཕྱིར་རོ་ཞེ་ནའང་འདི་ཡང་ཆེས་མི་རིགས་ཏེ། ད་དེ་ལན་དེ་རེད། དེ་རྩོད་པ་དེ་བྱས། ད་ལན་དེ་ག་རེ་ཟེར་དོན་ན་དེ་ཡང་དེ་འདྲའི་གོ་བ་དེ་ད་གོ་བ་ཡག་པོ་ཅིག་མ་རེད་ཟེར། རྩོད་པ་དེ་དེ་ནི་ཆོས་དང་མཐུན་པའི་རྩོད་པ་མ་རེད་ཟེར། དེ་ཡང་ཆེས་མི་རིགས་ཏེ་ཟེར། གོ་བ་དེ་དག་བླངས་པ་དེ་ཆེས་མི་རིགས་ཏེ། ཕ་རོལ་ཕྱིན་པའི་ལམ་གྱི་ངོ་བོ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་བཅུ་པ་ཕ་རོལ་ཕྱིན་པ་དྲུག་ལ་སློབ་པ་འདུས་པ་ཡིན་ལ། ཕ་རོལ་ཕྱིན་པ་ཟེར་མཁན་དེ་ལམ་གྱི་སྲོག་ཤིང་འདྲ་པོ་དེ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅུ་པ་ཕ་རོལ་ཕྱིན་པ་དྲུག་ལ་སློབ་པ་དེ་ཕ་རོལ་ཕྱིན་པའི་ལམ་གྱི་སྙིང་པོ་རེད། སྲོག་ཤིང་རེད། མ་རེད་པས། ཕ་རོལ་ཕྱིན་པའི་ལམ་གྱི་དེ་ནི་པའི་གཞུང་ཤིང་རེད་དེ། རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ཟེར་མཁན་དེ། ཕར་ཕྱིན་ཐེག་པ་ཟེར་མཁན་དེ། ད་མདོར་ན་མདོ་ཟེར་མཁན་དེ། མདོ་ཕ་རོལ་ཕྱིན་པའི་ཐེག་པ་ཟེར་མཁན་དེ། དེ་ད་ལམ་གྱི་སྙིང་པོ་འདྲ་པོ་དེ་ག་རེ་རེད་ཟེར་ན། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་དང་བཅུ་པ་ཕ་རོལ་ཕྱིན་པ་དྲུག་ལ་སློབ་པ་དེ། འདི་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ཟེར་ན་འདྲ། ཨ་ནི་མདོ་ཕ་རོལ་ཕྱིན་པའི་ཐེག་པ་ཟེར་ན་འདྲ། དེ་གཞུང་ཤིང་རེད་ཟེར་ཏེ། དེ་གཞུང་ཤིང་ཡང་སྙིང་པོ་དེ་རེད་ཟེར། གཞུང་ཤིང་ཡང་སྙིང་པོ་དེ་རེད་ཟེར། གཞུང་ཤིང་རེད་ཟེར། ད་དོན་དག་གཞུང་ཤིང་རེད་ཟེར། ཕ་རོལ་ཕྱིན་པ་དྲུག་ལ་སློབ་པ་ཡིན་ལ། དེ་ནི་རྣམ་པ་ཐམས་ཅད་དུ་བསྟེན་དགོས་པར་དཔལ་རྡོ་རྗེ་རྩེ་མོ་ལས་ཀྱང་། དེ་ནི་རྡོ་རྗེ་ཐེག་པ་ལ་འཇུག་པའི་རྣམས་ཀྱིས་ཀྱང་བསྟེན་དགོས་པ་རེད་ཟེར། རྡོ་རྗེ་ཐེག་པ་ལ་འཇུག་པ་རྣམས་ཀྱིས་ཀྱང་ཕ་རོལ་ཕྱིན་པའི་ནས་གསུངས་པ་གང་ཡིན་པ་དེ་ཉིད་རྡོ་རྗེ་ཐེག་པ་ལས་ཀྱང་འཇུག་དགོས་ཀྱི་རེད་ཟེར། དེ་ནི་རྡོ་རྗེ་ཐེག་པར་འཇུག་པས་ཀྱང་རྣམ་པ་ཐམས་ཅད་དུ་བསྟེན་དགོས་རེད། འབྲས་བུ་རྡོ་རྗེ་ཐེག་པར་འཇུག་མཁན་དེ་གས་ཀྱང་། སྔགས་རིམ་ཆེན་མོ་ནང་དེ་ལས་གསུངས་པ། མདོ་སྔགས་ཀྱི་ཐེག་པ་གང་ལ་འཇུག་ཀྱང་འཇུག་སྒོ་ནི་སེམས་བསྐྱེད་ཉིད་ཡིན་པས་སོ། མདོ་སྔགས་ཀྱི་ཐེག་པ་གང་ལ་འཇུག་པ་ཡིན་ན་འཇུག་སྒོ་དེ་ག་རེ་རེད་ཟེར་ན་སེམས་བསྐྱེད་རེད། ཐེག་ཆེན་སེམས་བསྐྱེད་དེ། ཐེག་ཆེན་སེམས་བསྐྱེད་དེ་ང་རང་ཚོ་མདོ་ཡི་སྐབས་སུ་ཐེག་ཆེན་སེམས་བསྐྱེད་དེ་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་ཟེར་ཡོད་རེད་བ། འཇུག་སྒོ་ཡིན། དེ་ལ་ཚུད་ན་ཐེག་པ་ཆེན་པོའི་གྲས་སུ་ཚུད་པ་རེད། དེ་མ་བྱུང་ན་ཐེག་པ་ཆེན་པོའི་གྲས་སུ་མ་ཚུད་པ་རེད་ཟེར་བ་ནང་བཞིན་སྔགས་ཀྱི་སྐབས་སུ་ཡང་། ད་དེ་སྔགས་དང་འབྲེལ་བའི་སེམས་བསྐྱེད་ཟེར་དེ་ཁྱད་པར་ཅུང་ཟད་ཅིག་བྱ་དགོས་རེད། སྔགས་དང་འབྲེལ་བའི་སེམས་བསྐྱེད། སེམས་ཅན་ཐམས་ཅད་ཆེད་དུ་མྱུར་བ་མྱུར་བ་ཡང་དག་པར་གདོད་མའི་སངས་རྒྱས་བླ་མ་ལྷའི་གོ་འཕང་མངོན་དུ་བྱའོ་བསམ་པའི་བསམ་པ་ཡོད་རེད་པས། འོ་དེ་སྔགས་དང་འབྲེལ་བའི་སེམས་བསྐྱེད་ཟེར། ཁྱད་པར་གྱི་སེམས་བསྐྱེད་ཟེར། འདི་དམིགས་རྣམ་དེ་ཚོ་རྗེ་བཙུན་བྱམས་པ་མགོན་པོ་མངོན་རྟོགས་རྒྱན་ནས་གསུངས་པ་ལྟར་དེ་ལ་ཁྱད་པར་ཡོད་མ་རེད། སེམས་བསྐྱེད་དེ་ལ། སྔགས་སེམས་བསྐྱེད་དེ་ལ། ཡིན་ན་ད་སེམས་བསྐྱེད་དེ་ཉིད་ལ་དེ་ནས་ཤུགས་ཆེ་ཆུང་ཁྱད་པར་ཆེན་པོ་ཡོད་རེད་ད། དམིགས་རྣམ་ལ་ཁྱད་པར་ཡོད་མ་རེད། འདི་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བ་མདོ་ནས་གསུངས་པ་དེ་དང་ཨ་ནི་སྔགས་ནས་གསུངས་པའི་སེམས་བསྐྱེད་དེ་ཉིད་ལ་དམིགས་རྣམ་ལ་ཁྱད་པར་ཡོད་མ་རེད། ཡིན་ན་དེ་ནི་སྔགས་ཀྱི་སྐབས་སུ་ཨ་ནི་དེ་སེམས་བསྐྱེད་དེ་ད་ཞེ་དྲག་གི་སྟོབས་ཆེ་གི་ཡོད་པ་རེད། རང་གི་ངོས་ནས་སེམས་ཅན་དོན་དུ་མེད་ན་བསྐལ་པ་རྒྱ་མཚོའི་བར་དུ་གནས་ཐུབ་པའི་སྙིང་སྟོབས་དང་དེ་འདྲའི་གི་བརྩོན་འགྲུས་ཡོད་ན་ཡང་སེམས་ཅན་གྱི་ངོས་ནས་སྡུག་བསྔལ་དེ་དག་སྐད་ཅིག་ཀྱང་བཟོད་མི་ནུས་པ། འོ་དེ་ལ་དགོངས་བྱས་བྱས་ཨ་ནི་མྱུར་བ་མྱུར་དུ་ད་ལྟ་ཉིད་དུ་ཨ་ནི་ལོ་གསུམ་ཕྱོགས་གསུམ་སོགས་པ་དེ་འདྲས་དང་གཉིས་ཐུག་ཚེ་ཐུང་ལ་སོགས་པ་དེ་འདྲས་ད་ལྟ་ཉིད་དུ་སེམས་ཅན་ཐམས་ཅད་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་དེ་འདྲའི་གི་ད་སྙིང་སྟོབས་འདྲ་པོ་ཅིག་སེམས་འདི་ཧ་ཅང་ནས་སྟོབས་ཆེན་པོ་རླབས་ཆེན་པོ་འོ་དེ་འདྲས་ཟེར་རེད། སྔགས་ནས་གསུངས་པའི་སེམས་བསྐྱེད་དེ། འོ་འདིའི་སེམས་བསྐྱེད་དེ་སྔགས་ཀྱི་འཇུག་སྒོ་རེད། དེ་སྔགས་ཀྱི་འཇུག་སྒོ་རེད། དེ་འདྲའི་སེམས་བསྐྱེད་དེ་རང་རྒྱུད་ལ་སྐྱེས་སོང་ན་ཨ་ནི་སྔགས་ལ་འཇུག་པ་རེད། དེ་འདྲའི་སེམས་བསྐྱེད་དེ་རང་གི་རྒྱུད་ལ་མ་སྐྱེས་ན་སྔགས་ཀྱི་ལམ་ལ་མ་ཞུགས་པ་རེད། དེ་ཙང་སྔགས་ལ་ཞུགས་པའི་སྔགས་ཀྱི་ལམ་ལ་འཇུག་པའི་འཇུག་སྒོ་དེ་སེམས་བསྐྱེད་ཁོ་ན་རེད་མ་གཏོགས་ཅིག་ལ་ཡོད་མ་རེད། དེ་ཙང་སྔགས་རིམ་ཆེན་མོའི་སྐབས་སུ་ད་ག་ནང་བཞིན་མདོ་སྔགས་ཀྱི་ཐེག་པ་གང་ལ་འཇུག་ཀྱང་འཇུག་སྒོ་ནི་སེམས་བསྐྱེད་ཉིད་ཡིན་པས་ཟེར་བ་རེད། དེ་ཙང་སེམས་བསྐྱེད་དང་ཨ་ནི་བཅུ་པ་དེ་གཙོ་བོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་ཕ་རོལ་ཕྱིན་པ་དྲུག་པོ་དེ་མདོ་ཡི་སྐབས་སུ་ཁོ་རང་ལམ་གྱི་གཞུང་ཤིང་རེད་ལ། སྔགས་ཀྱི་སྐབས་སུ་གཞུང་ཤིང་རེད། མདོ་སྔགས་གཉིས་ཀའི་ལམ་གྱི་སྙིང་པོ་རེད། སྲོག་ཤིང་རེད། གཞུང་ཤིང་རེད། འོ་དེ་ལ་ཁྱད་པར་ཡོད་མ་རེད་ཟེར། དེ་ནི་རྣམ་པ་ཐམས་ཅད་དུ་བསྟེན་དགོས་པས་ཟེར་དུས་རྡོ་རྗེ་ཐེག་པ་ལ་འཇུག་པ་རྣམས་ཀྱིས་ཀྱང་བསྟེན་དགོས་པས། དཔལ་རྡོ་རྗེ་རྩེ་མོ་ལས་གསུངས་པ་རེད་ཟེར། རྡོ་རྗེ་རྩེ་མོ་ལས་གསུངས་ཏེ་ཟེར། རྡོ་རྗེ་རྩེ་མོ་ལས་གསུངས་ཏེ་ཇི་སྐད་དུ་ཟེར། འཚོ་བའི་སྲོག་གི་ཕྱིར་ཡང་ནི། བྱང་ཆུབ་སེམས་ནི་དོར་མི་བྱ། སྲོག་གི་ཕྱིར་དུ་ཡང་ཨ་ནི་བྱང་ཆུབ་སེམས་དེ་ནི་དོར་རྒྱུ་མ་རེད་ཟེར། འཚོ་བའི་ཟེར། ལུས་འཚོ་བ། ལུས་འཚོ་བ། ལུས་འཚོ་བའི་སྲོག་ཤོར་འགྲོ་གི་ཡོད་ན་ཡང་ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་ད་དོར་རུང་གི་མ་རེད། འཚོ་བའི་སྲོག་གི་ཆེད་དུ་ཡང་བྱང་ཆུབ་སེམས་ནི་དོར་མི་བྱ་ཞེས་དང་། ཕ་རོལ་ཕྱིན་དྲུག་བཅུ་པ་ནི་ནམ་ཡང་དོར་བར་མི། ཕ་རོལ་ཕྱིན་པའི་དྲུག་གི་བཅུ་པ་ཟེར་མཁན་དེ་ནམ་ཡང་དོར་བར་མི་བྱ། རྡོ་རྗེ་རྩེ་མོ་ལས། དེ་ཡིན་ཙང་སྔགས་ཀྱི་སྐབས་སུ་གསུངས་ཡོད་རེད་ཞེས་གསུངས་ཤིང་། གཞན་ཡང་སྔགས་ཀྱི་གཞུང་དུ་མ་ནས་གསུངས་སོ། སྔགས་ཀྱི་གཞུང་དུ་མ་ནས་ཡང་ད་ག་ནང་བཞིན་རྡོ་རྗེ་རྩེ་མོ་ལས་གསུངས་པ་ནང་བཞིན་ད་སྔགས་ཀྱི་རྒྱུད་མང་པོའི་སྐབས་སུ་ད་ག་གསུངས་ཡོད་རེད། རྣལ་འབྱོར་བླ་ན་མེད་པའི་དཀྱིལ་འཁོར་དུ་འཇུག་པའི་སྐབས་སུ་ཡང་ད་ལྟའི་དེ་རྡོ་རྗེ་རྩེ་མོ་དེ་བཤད་རྒྱུད་རྡོ་རྗེ་རྩེ་མོ། བཤད་རྒྱུད་རྡོ་རྗེ་རྩེ་མོ། རྣལ་འབྱོར་རྒྱུད་ཀྱི་གཞུང་ཆེན་པོ་ཡོད། བཤད་རྒྱུད་རྡོ་རྗེ་རྩེ་མོ་དེ་དེ་མི་རེད། རྣལ་འབྱོར་བླ་ན་མེད་པར་འཇུག་པའི་དཀྱིལ་འཁོར་དུ་འཇུག་པའི་སྐབས་སུ་དུ་མ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པའི་སྡོམ་པ་གཉིས་བཟུང་དགོས་པར་གསུངས་ལ། བླ་མེད་ཀྱི་སྐབས་སུ་ལ་ཨ་ནི་ཐུན་མོང་བའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ། ཐུན་མོང་མ་ཡིན་པ་སྔགས་ཀྱི་སྡོམ་པ་ཟེར། འདི་གཞན་ཕར་བཞག་ནས་ང་རང་ཚོ་ཅིག་ཚེ་དབང་འདྲ་པོ་ཅིག་དང་རྟ་ལྕག་ཆུང་ཆུང་འདྲ་པོ་དེ་འདྲས་རྗེས་གནང་ཕྲ་མོ་ཙམ་ཞིག་བྱེད་པ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ངེས་པར་བཟུང་དགོས་པ་གསུངས་ཡོད་རེད་པས། དེ་འདྲས་ཡིན་ཙང་བཟུང་དགོས་པ་གསུངས་ལ། སྔ་མ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན། སྡོམ་པ་གཉིས་ཟེར་མཁན་སྔ་མ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཉིད་ཡིན་ཞིང་། སྡོམ་པ་བཟུང་བ་ནི་ཚུལ་ཁྲིམས་རྣམས་ལ་གསུམ་ལ། སྡོམ་པ་བཟུང་བ་ནི་ཚུལ་ཁྲིམས་གསུམ་ལ་སོགས་པའི་བྱང་ཆུབ་སེམས་དཔའི་བསླབ་པ་སློབ་པར་ཁས་ལེན་པ་ཡིན་པས། སྡོམ་པ་བཟུང་བ་ཡིན་ཙང་ད་ག་རེ་གསུངས་པ་རེད་ཟེར་ན། དགེ་བ་ཆོས་སྡུད་ཚུལ་ཁྲིམས། སེམས་ཅན་དོན་བྱེད་ཚུལ་ཁྲིམས། ཨ་ནི། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཚུལ་ཁྲིམས་གསུམ་གྱི་ནང་ལ་མ་འདུས་མཁན་གྱི་ད་ཕ་རོལ་ཕྱིན་པའི་བསླབ་བྱ་གཅིག་ཀྱང་མེད་པ་རེད་དེ། ཕ་རོལ་ཕྱིན་པའི་བསླབ་བྱ་དེ་རྒྱུ་ཕ་རོལ་ཕྱིན་པའི་བསླབ་བྱ་ཟེར་ཡོད་མ་རེད། བསླབ་བྱ་དེ་ཚུལ་ཁྲིམས་གསུམ་གྱི་ནང་ལ་མ་འདུས་མཁན་གྱི་བསླབ་བྱ་གཅིག་ཀྱང་ཡོད་མ་རེད། དེ་ཡིན་ཙང་ཕ་རོལ་ཕྱིན་པའི་གཞུང་ནས་གང་བསླབ་པར་བྱ་བའི་ཆོས་ཐམས་ཅད་འབྲས་བུ་རྡོ་རྗེ་ཐེག་པ་ལ་འཇུག་མཁན་དེས་ཀྱང་བསླབ་དགོས་ཀྱི་རེད། ད་དོན་དག་དེ་རེད། ད་དོན་དག་ཕ་རོལ་ཕྱིན་པའི་ཐེག་པ་ལས་བསླབ་པར་བྱ་བའི་ཆོས་ཇི་སྙེད་ཡོད་པ་དེ་དག་ཐམས་ཅད། རྡོ་རྗེ་ཐེག་པར་འཇུག་པའི་གང་ཟག་དེས་ཀྱང་བསླབ་དགོས་ཀྱི་རེད། རྡོ་རྗེ་ཐེག་པར་འཇུག་པའི་གང་ཟག་དེས་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་པ་ཡིན་ཙང་དེ་ནི་ཚུལ་ཁྲིམས་རྣམ་པ་གསུམ་དེ་བཟུང་ཚར་བ་རེད། དགེ་བ་ཆོས་སྡུད། ག་ཚོད་ཚུལ་ཁྲིམས་རྒྱུ་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས། སོ་སོར་བསྟན་པ་དང་། སངས་རྒྱས་ཆོས་དང་དགེ་འདུན་དང་། བླ་ན་མེད་པའི་དཀོན་མཆོག་སྡོམ་པ་ཐམས་ཅད་བདག་གིས་བཟུང་ཟེར་འདུག་བ། རྡོ་རྗེ་རིགས་མཆོག་ཆེ་བ་ཐུགས་ཆེ་ཆེ་སྡོམ་པ་ཐམས་ཅད་བཟུང་ཚར་བ་རེད། དགེ་བ་ཆོས་སྡུད་ཚུལ་ཁྲིམས། སེམས་ཅན་དོན་བྱེད་ཚུལ་ཁྲིམས། འོ་འདི་ལ་མ་འདུས་མཁན་གྱི་དེ་ནི་ཆོས་སྣ་གཅིག་མེད་པ་རེད། འོ་དེ་ཐམས་ཅད་ཐེག་པ་ཆེན་པོ་བསླབ་དགོས་ཀྱི་རེད་ཟེར། ཚུལ་ཁྲིམས་གསུམ་ལ་སོགས་པའི་བྱང་ཆུབ་སེམས་དཔའི་བསླབ་པ་ལ་སློབ་པར་ཁས་བླངས་པ་ཡིན་པས། སེམས་བསྐྱེད་ནས་བསླབ་པ་ལ་སློབ་པར་ཁས་བླངས་པ་བཞིན་དུ། སློབ་པ་ལས་གཞན་པའི་ལམ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་མེད་པའི་ཕྱིར་རོ། སེམས་བསྐྱེད་ནས་བསླབ་པ་ལ་སློབ་པའི་བསླབ་པ་དེ་བཞིན་དུ་ད་སྟེ། སེམས་བསྐྱེད། བཅུ་པའི་རྟེན་སེམས་བསྐྱེད། སེམས་བསྐྱེད་ནས་ཚུལ་ཁྲིམས་རྣམ་པ་གསུམ་གྱིས་མཚོན་པའི་བསླབ་པ་ལ་སློབ་ཡག་ཅིག་འདུག་ག། དེ་བྱང་ཆུབ་སེམས་དཔའི་སྔགས་ཀྱི་སྐབས་སུ་སྡོམ་པ་བཟུང་དགོས་པ་ཡིན། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་པ་ཡིན་ཙང་ཇི་ལྟ་བ་བཞིན་དུ་བཟུང་བ་རེད། དེ་ལས་ལྷག་པ་ཅིག་ཕ་རོལ་ཕྱིན་པའི་ཐེག་པ་ལ་ཡོད་མ་རེད་དེ། ཕ་རོལ་ཕྱིན་པའི་ཐེག་པ་ལ་དེ་ལས་ལྷག་པ་ཡོད་མ་རེད། དེ་ཡིན་ཙང་ཕ་རོལ་ཕྱིན་པའི་ཐེག་པས་གང་བསླབ་པར་བྱ་བའི་གཞི་གང་ཡིན་པ་དེ་ཉིད། ད་གསང་སྔགས་རྡོ་རྗེ་ཐེག་པར་འཇུག་མཁན་དེ་ཡང་བསླབ་དགོས་ཀྱི་རེད། ད་དེང་གི་རྩོད་པ་དེ་ག་རེ་བྱུང་སོང་ཟེར་ན། ཐེག་དམན་གྱི་གཞུང་ནས་བཤད་པ་དེ་དག་ཐམས་ཅད་ཐེག་པ་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ལ་ཉེ་བར་མཁོ་བ་ཅིག་ཡིན་ན་ཡང་། འབྲས་བུ་རྡོ་རྗེ་ཐེག་པ་ལ་འཇུག་པ་ལ་ཨ་ནི་ད་མཁོ་གི་མི་འདུག་རྣམ་པ་ཐོན་གྱི་མི་འདུག་ཟེར་སོང་ངས། དེ་དང་མི་མཐུན་པའི་ཕྱིར། ད་ལན་རྒྱག་དུས་ག་རེ་ཟེར་བ་སོང་ན། ཐེག་པ་ཆེན་པོ་རྒྱུ་ཕ་རོལ་ཕྱིན་པའི་ཐེག་པའི་སྐབས་སུ་བསླབ་པར་བྱ་བ་ཡིན་པ་ཡིན་ན་ཁྱེད་རང་ཁས་ལེན་དགོས་ཡིན་ན་དེ་ཐམས་ཅད་ཐེག་དམན་གྱི་གསང་སྔགས་རྡོ་རྗེ་ཐེག་པར་འཇུག་མཁན་དེ་ཡང་བསླབ་དགོས་ཀྱི་རེད། དེ་ཡང་བསླབ་དགོས་ཀྱི་རེད། ཕ་རོལ་ཕྱིན་པའི་ཐེག་པའི་སྐབས་སུ་དེ་ནི་ཉམས་སུ་བླང་བར་བྱ་བའི་ཆོས་གང་ཡིན་པ་དེ་དག་ཐམས་ཅད་རྡོ་རྗེ་ཐེག་པར་འཇུག་མཁན་དེ་ཡང་བསླབ་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་རྡོ་རྗེ་ཐེག་པར་འཇུག་མཁན་དེས་སྡོམ་པ་གཉིས་བཟུང་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ཚུལ་ཁྲིམས་རྣམ་པ་གསུམ་དེ་ཁས་བླངས་ཚར་བ་རེད་དེ། ཚུལ་ཁྲིམས་རྣམ་པ་གསུམ་གྱི་ནང་ཁས་བླངས་ཚར་བ་ཡིན་ཙང་ཚུལ་ཁྲིམས་རྣམ་པ་གསུམ་ལ་མ་འདུས་མཁན་གྱི། ཨ་ནི། ད་ཚུལ་ཁྲིམས་རྣམ་པ་གསུམ་དཔེར་ན་སྡོམ་པའི་ཚུལ་ཁྲིམས་ཟེར་གྱི་རེད་བ། སྡོམ་པའི་ཚུལ་ཁྲིམས་ཟེར་དུས་ད་ལྟ་དངོས་སུ། ཨ་ནི་ཅིག་བླ་མ་དང་སློབ་དཔོན་གྱི་མདུན་ནས་ཁས་ལེན་དམ་བཅའ་བྱས་པའི་དཔེར་ན་བྱང་ཆུབ་སེམས་དཔའི་རྩ་ལྟུང་། དེ་ནི་18་དང་ཉེས་བྱས་46་ལ་སོགས་པ་འོ་དེ་རེད་བས། སྡོམ་པའི་ཚུལ་ཁྲིམས་དེ་དེ་རེད་བ། དེ་སྤོང་བ་ཁས་ལེན་པ་དེ་རེད་བ། དེ་སྤོང་བ་ཁས་ལེན་པ་དེ་རེད། སྡོམ་པའི་ཚུལ་ཁྲིམས། ད་སེམས་ཅན་དོན་བྱེད་ཚུལ་ཁྲིམས་ཟེར་དུས་ད་སེམས་ཅན་གྱི་དོན་རྣམ་པ་11་ལ་སོགས་པའི་དངོས་སུ་སེམས་ཅན་དོན་བྱེད་པ་ཁས་བླངས་པའི་སེམས་ཅན་དོན་བྱེད་ཚུལ་ཁྲིམས་11་ཟེར་གྱི་ཡོད་རེད་པས། འོ་དེ་ཡོད་རེད་པ། ད་དགེ་བ་ཆོས་སྡུད་ཚུལ་ཁྲིམས་ཟེར་དུས་ག་ལ་སེམས་བསྐྱེད་དེས་ཀུན་ནས་བསླངས་ཏེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་སོགས་པ་དེ་འདྲ། དེའི་ཚུལ་དུ་ཕྱག་འཚལ་སྐོར་སྐྱོང་སྡིག་སྤོང་དགེ་སྒྲུབ་ཚང་མ་ལོ་དགེ་བ་ཆོས་སྡུད་ཚུལ་ཁྲིམས་རེད། དེ་གསུམ་ལ་མ་འདུས་མཁན་གྱི་ད་རྒྱལ་སྲས་ཀྱི་སྤྱོད་པ་འདྲ་པོ་བསླབ་བྱ་འདྲ་པོ་གཅིག་ཀྱང་ཡོད་མ་རེད། བྱས་ཙང་ཀ་འདི་ཐམས་ཅད་གསང་སྔགས་རྡོ་རྗེ་ཐེག་པ་ལ་འཇུག་པ་འདིས་ཀྱང་ཁས་ལེན་པ་རེད་ལ་བསླབ་ཡང་དགོས་ཀྱི་རེད། འདི་ལས་གཞན་པ་ཅིག་ཨ་ནི་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ལ་གསུངས་བཞག་པ་ཡོད་མ་རེད། བྱས་ཙང་ཀ་ཕ་རོལ་ཕྱིན་པའི་ཐེག་པ་ལ་དགོས་ན་ཡང་ཨ་ནི་རྡོ་རྗེ་ཐེག་པ་ལ་དགོས་ཀྱི་མི་འདུག་ཟེར་ཡ་དེ་འགྲིག་གི་མི་འདུག་ཕ་རོལ་ཕྱིན་པའི་ཐེག་པ་ལ་དགོས་ན་འབྲས་བུ་རྡོ་རྗེ་ཐེག་པ་ལ་དགོས་དགོས་པ་རེད་ད་དེ། ཕ་རོལ་ཕྱིན་པའི་ཐེག་པས་གང་ཉམས་སུ་བླང་ཡང་དེ་འབྲས་བུ་རྡོ་རྗེ་ཐེག་པས་ངེས་པར་དུ་ཉམས་སུ་བླང་དགོས་ཀྱི་རེད། ངེས་པར་དུ་ཉམས་སུ་བླང་དགོས་ཀྱི་རེད་ཞེས་པ་རེད། སེམས་བསྐྱེད་ནས་སྤྱོད་པ་ལ་སློབ་པ་ཁས་བླངས་པ་བཞིན་དུ་སློབ་པ་ལས་གཞན་པའི་ཕ་རོལ་ཕྱིན་པའི་ཐེག་པ་ལ་མེད་པའི་ཕྱིར་དང་། རྡོ་རྗེ་མཁའ་འགྲོ་དང་སམ་བྷོ་ཊ་དང་རྡོ་རྗེ་རྩེ་མོ་རྣམས་སུ་ཕྱི་དང་གསང་བ་ཐེག་པ་གསུམ་ཟེར་འདུག་ག་དེ་ཙ་ཀ་ཕྱི་དང་གསང་བ་ཐེག་པ་གསུམ་ཀ་ལ་ཕྱི་དང་ཟེར་དུས་ཀ་ལ་ཕྱི་བྱ་སྤྱོད་ཀྱི་ཐེག་པ་ཟེར་བས། ཕྱི་བྱ་སྤྱོད་ཀྱི་ཐེག་པ་ཟེར་གྱི་རེད། གསང་བ་ཟེར་དུས་གསང་བ་རྣལ་འབྱོར་དང་རྣལ་འབྱོར་བླ་ན་མེད་པའི་ཐེག་པ་ཟེར། ཐེག་པ་གསུམ་ཟེར་དུས་ཨ་ནི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཟེར། བྱས་ཙང་དེ་ཐམས་ཅད་སློབ་པ་ཁས་གསུངས་ཡོད་རེད་དེ། བྱས་ཙང་དེ་ཐམས་ཅད་སློབ་པ་གསུངས་ཡོད་རེད། ཕྱི་དང་གསང་བ་ཐེག་པ་གསུམ། ཕྱི་དང་གསང་བ་ཐེག་པ་གསུམ། ཕྱི་བྱ་སྤྱོད་ཀྱི་སྤྱོད་པ། ནང་གསང་བ་དང་རྣལ་འབྱོར་དང་རྣལ་འབྱོར་བླ། ནང་རྣལ་འབྱོར་དང་རྣལ་འབྱོར་བླ་ན་མེད་པའི་ཐེག་པ། རྒྱུད་སྡེ་བཞི་ཀ་ཕྱིན་སོང་ང་། རྒྱུད་སྡེ་བཞི་ཕྱིན་སོང་ང་། ད་ཐེག་པ་གསུམ་ཟེར་དུས་ག་ལ་ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་ཆེན་པོ། མདོར་ན་ཐེག་པ་གསུམ་དང་རྒྱུད་སྡེ་བཞི་ཟེར་དེ་རེད་པས། འོ་དེ་ཐམས་ཅད་ཕྱིན་པ་རེད། དེ་གསུམ་ཀ་ཨ་ནི་ལམ་ལ་བསླབ་པ་དེ་ཨ་ནི་རྡོ་རྗེ་ཐེག་པ་ལ་འཇུག་མཁན་གང་ཟག་དེ་སྔགས་ཀྱི་སྡོམ་པ་བཟུང་དུས་ག་ལ་རིགས་ངེས་སྡོམ་བཟུང་བྱེད་དུས་ག་ལ་འོ་དེ་ཁས་བླངས་ཚར་བ་རེད། དམ་པའི་ཆོས་ནི་མ་ལུས་སྲུངས་ཞེས་འོད་དཔག་མེད་ཀྱིས་དམ་ཚིག་བསྲུང་བའི་སྐབས་སུ་གསུངས་པ་ལྟར། འོད་དཔག་མེད་ཀྱི་དམ་ཚིག་དེ་ལ་འདི་ཡིན་པ་རེད། ཕྱི་བྱ་སྤྱོད་ཀྱི་སྤྱོད་པ། ནང་གསང་བ་དང་རྣལ་འབྱོར་བླ་ན་མེད་པའི་སྤྱོད་པ། ཐེག་པ་གསུམ་འཛིན་པ། འོ་ཚུལ་བཅས་གསུམ་ཡོད་པ་རེད། འོད་དཔག་མེད་ཀྱི་རིགས་ཀྱི་དམ་ཚིག་གསུམ་པོ་དེ། འོ་འདི་ཁས་ལེན་ཚར་བ་རེད། བྱས་ཙང་ཀ་ཕ་རོལ་ཕྱིན་པའི་ཐེག་པས་ཉམས་སུ་བླང་དགོས་རེད། གསང་སྔགས་རྡོ་རྗེ་ཐེག་པས་ཉམས་སུ་མ་བླངས་ཟིན་བླང་དགོས་ཀྱི་མ་རེད་ཟེར་མཁན་སྐད་ཆ་དེ་ད་ཁུངས་མེད་ཞིག་རེད་ཟེར། ད་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ལ་འཇུག་མཁན་གང་ཟག་དེས་ཉམས་སུ་བླང་བྱ་རེད། དེ་ལ་མཐུན་གྱི་རེད། དེ་དང་ཐུན་མོང་བ་རེད། རྡོ་རྗེ་ཐེག་པ་ལ་ཐུན་མོང་བ་མ་རེད། རྡོ་རྗེ་ཐེག་པ་ལ་འཇུག་མཁན་དེས་ཉམས་སུ་བླང་དགོས་ཀྱི་མ་རེད་ཟེར་མཁན་སྐད་ཆ་དེ་ད་འགྲོ་ས་མི་འདུག་ཟེར། ད་གསལ་པོ་བྱུང་སོང་ངས། རེད་བ། རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ལ་འཇུག་མཁན་གང་ཟག་དེ་དང་ཐུན་མོང་བ་རེད། དེས་ཉམས་སུ་བླང་བྱ་རེད་དེ། གསང་སྔགས་རྡོ་རྗེ་ཐེག་པ་ལ་འཇུག་མཁན་དེས་ཉམས་སུ་བླང་བྱ་མ་རེད་ཞེས་པ་དེ་ད་འགྲིག་གི་མ་རེད་ཟེར། ཕ་རོལ་ཕྱིན་པའི་ཐེག་པ་ལ་གང་བླང་བར་བྱ་བ་དེ་ཉིད་རྡོ་རྗེ་ཐེག་པའི་བླང་བ་དེ་ཁས་ལེན་ཚར་བ་རེད། ཕྱི་དང་གསང་བ་ཐེག་པ་གསུམ། འོད་དཔག་མེད་ཀྱི་དམ་ཚིག་བསྲུང་བའི་སྐབས་སུ་ཁས་བླངས་ཚར་བ་རེད། རྡོ་རྗེ་ཐེག་པར་འཇུག་མཁན་དེ་དེ་བས་ཀྱང་ཁས་བླངས་ཚར་བ་རེད། ཞེས་འོད་དཔག་མེད་ཀྱི་དམ་ཚིག་བསྲུང་བའི་སྐབས་སུ་གསུངས་པ་ལྟར། སྔགས་ཀྱི་སྡོམ་པ་འཛིན་པ་ན་ཁས་བླང་དགོས་པའི་ཕྱིར་རོ། དེ་དག་ལ་སྣ་འགའ་མི་འདྲ་བའི་ཆ་ཐན་ཐུན་མཐོང་ནས་ཚ་གྲང་ལྟར་ཐམས་ཅད་དུ་འགལ་བར་འཛིན་པ་ནི་རྟོག་པ་ཤིན་ཏུ་བཙུན་པར་གསལ་ལོ། འོ་ད་ཐུགས་སོ། ད་ཡིན་ན་ཡང་དེ་དག་ལ་ཨ་ནི་དེ་ནས་སྣ་འགའ་མི་འདྲ་བ། ད་དེ་གདུལ་བྱའི་ཁམས་དང་མོས་པ་བསམ་པའི་དབང་གིས་རེད། ཡིན་ན་སྔགས་འཇུག་ནི་དེ་ཉམས་སུ་བླང་དགོས་མ་རེད། དེ་འདྲ་ཟེར་བ་མ་རེད། ཁམས་དང་མོས་པ་བསམ་པའི་དབང་གིས་དེ་ནས་ཅིག་སྣ་འགའ་འདུལ་བའི་སྐབས་སུ་མང་པོ་ཡོད་མ་རེད། འདུལ་བའི་སྐབས་སུ་ང་རང་ཚོ་ཅིག་ཡིན་གཅིག་བྱས་ན་འདུལ་བའི་སྐབས་སུ་དགེ་སློང་འདུལ་བ་འཛིན་པ་དེ་ལ། ཨ་ནི་ཅིག་འདུལ་བ་པོ་ཏི་13་སྐབས་སུ་དེ་ནས་ཅིག་ཐེག་དམན་གྱི་ད་ཆེད་དུ་བྱ་བའི་གདུལ་བྱ་ཟེར་ན་འདྲ། ཐེག་པ་དམན་པའི་དེ་འདྲའི་ཅིག་གང་ཟག་ལ་དེ་ནས་གཙོ་བོ་གསུངས་པ་རེད་དེ། དེ་ལ་ཡང་སྐབས་ལ་ལ་གནང་བཞག་པ་འདྲ་བོ། སྐབས་ལ་ལ་དེ་ནས་ཡང་སྐབས་ལ་ལ་བཀག་བཞག་པ་འདྲ་བོ། སྐབས་ལ་ལ་ཡང་སྐབས་རེ་གནང་གི་ཡོད་པ་འདྲ་བོ། སྐབས་རེ་སྒྲུབ་ཀྱི་ཡོད་པ་འདྲ་བོ། དགག་པའི་ཆོས་སུ་དགག་པ་བྱེད་བྱེད། དགག་པའི་ཆོས་སུ་སྒྲུབ་པ་བྱེད་བྱེད། དགག་པའི་ཆོས་སུ་སྣང་བ་བྱེད་བྱེད། སྣང་བའི་ཆོས་སུ་སྣང་བ་བྱེད་བྱེད། སྣང་བའི་ཆོས་སུ་དགག་པ་བྱེད་བྱེད། སྣང་བའི་ཆོས་སུ་སྒྲུབ་པ་བྱེད་བྱེད། དགག་སྒྲུབ་སྣང་གསུམ་བྱེད་བྱེད་མུ་དགུ་ཟེར་སྦྱོར་བས། ད་གཞུང་མ་ང་རང་ཚོ་འདུལ་བ་ཁྲིད་ཡོང་དུས་ག་ལ་ཐུག་སུ་ཡོད་རེད། ཨོ། དཔེར་ན་ང་རང་ཚོ་དགེ་སློང་རྣམས་ཀྱིས་པགས་པ་བཏིང་ཆོག་གི་མ་རེད། པགས་པ་གོན་ཆོག་གི་མ་རེད། པགས་པའི་རིགས་དེ་ཚོ་ལ་ལོངས་སྤྱད་ཆོག་གི་མ་རེད་པ། འོ་དེ་འདྲའི་བཀག་ཤོར་བ། ཡང་མཐའ་འཁོབ་ལ་སོགས་པ་དེ་ཚོ་ལ་ཡང་དེ་འདྲའི་སླེབས་དུས་ག་ལ་ས་གྲང་ས་འདྲ་པོ་དེ་འདྲས་དང་གནམ་གཤིས་གྲང་ས་འདྲ་པོ། མཐོ་སྒང་འདྲ་པོ་དེ་འདྲས། མཐའ་འཁོབ་འདྲ་པོ་དེ་འདྲས་ལ་ཡང་པགས་རིགས་བསྟེན་ཆོག་པ་འདྲ་པོ་དེ་འདྲས་གསུངས་ཡོད་རེད་པས། བསྟེན་ཆོག་པ་འདྲ་པོ་དེ་འདྲས་གསུངས་པ་རེད། ཡང་དགེ་སློང་ལ་སྤྱིར་བཏང་ནས་དེ་ནས་ཅིག་དགེ་སློང་དང་དགེ་ཚུལ་ག་རེ་ཡིན་ན་ཕྱི་དྲོ་ཁ་ཟས་ཡང་བསྟེན་མ་ཆོག་པ་བཀག་ཞུ་ཡོད་རེད། ཡང་ཅིག་རྒྱགས་པ་ཆགས་ཡག་དང་དེ་འདྲས་ཀྱི་སྙིང་མོ་དེ་འདྲས་ཅིག་ཉེས་པ་མེད་པ་ཅིག་ནད་དང་ཁམས་དེ་འདྲས་ཀྱི་ཅིག་དེ་འདྲས་ཀྱི་དགེ་སློང་ནད་པ་ལ་སོགས་པ་ལ་ཡང་གནང་བ་དེ་འདྲས་གསུངས་ཡོད་རེད་པས། དེ་དང་དེ་ལ་སོགས་པ་དེ་ནས་མཆིལ་ལྷམ་ལ་སོགས་པ་དེ་འདྲས་དང་དེ་ཚོ་མང་པོ་ཅིག་ལ་དེ་འདྲས་ཡོད་རེད་པས། དགག་སྒྲུབ་སྣང་གསུམ་གྱི་བཅས་པ་ཟེར་མཁན་ཅིག་དགག་སྒྲུབ་སྣང་གསུམ་གྱི་བཅས་པ་ཟེར་མཁན་ཅིག་མང་པོ་ཅིག་ཡོད་རེད་པ། འདི་ཡུལ་དུས་ལ་ལྟོས་ཏེ་ཡུལ་དང་དུས་དང་། དེ་འདྲའི་གི་ཁྱད་པར་ལ་ལྟོས་བྱས་བྱས་ཨ་ནི་དགག་སྒྲུབ་སྣང་གསུམ་གྱི་བཅས་པ་མང་པོ་ཡོད་རེད། དེ་འདྲའི་རེ་རེ་གཉིས་རེ་རྒྱུ་མཚན་དུ་བྱས་ནས་ཨ་ནི་སྣ་འགའ་མི་འདྲ་བའི་ཆ་དོན་ཆ་ཅུང་ཟད་འགའ་ཨ་ནི་ཤེས་པ་མཐོང་བྱས་བྱས་དེ་མཐོང་བའི་རྒྱུ་མཚན་བྱས་ནས་དེ་ནི་སངས་རྒྱས་ཀྱི་བཀའ་ལ་ཚ་གྲང་ནང་བཞིན་གྱི་འགལ་བ་འཛིན་རྒྱུ་ཡོད་མ་རེད་ཟེར་བས། འོ་འདུག་ཟེར་རེད་ད་དེ། དེ་དག་ལ་སྣ་འགའ་ཟེར་དུས་སྐབས་རེ་གནང་བཞག་པ་འདྲ་པོ། སྐབས་རེ་བཀག་བཞག་པ་འདྲ་པོ། དེ་འདྲ་ཡོད་རེད་པས། ད་ད་ལྟའི་འདིར་ཆ་བཞག་ན་དཔེར་ན་དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་ཅིག་ང་རང་ཚོ་འདུལ་ཡོན་ལམ་འཁྱེར་ཟེར་མཁན་དེ་ཚོ་ད་མདོ་ཡི་སྐབས་སུ་མཐའ་གཅིག་ཏུ་བཀག་བཞག་པ་རེད་པས། བཀག་བཞག་པ་རེད། མི་དགེ་བཅུ་སྤོང་། ལུས་ངག་གི་མི་དགེ་བཅུ་ཟེར་མཁན་དེ་མཐའ་གཅིག་ཏུ་བཀག་བཞག་པ་འདྲ་པོ་དེ་འདྲ་རེད་པས། ཡང་ཐེག་པ་ཆེན་པོ་འགའ་ཞིག་ལ། ཕ་རོལ་ཕྱིན་པའི་ཐེག་པའི་སྐབས་སུ་ལ་སྤྱོད་འཇུག་ནང་ལ་བཀག་པ་རྣམས་ཀྱང་དེ་ལ་སྣང་། ཡོད་རེད་པས། དེ་འདྲའི་འདྲ་པོ་དེ་འདྲ་ཡོད་རེད། ཡང་སྔགས་ཀྱི་སྐབས་སུ་ལ་ཡང་སྐབས་རེ་སྐབས་རེ་ལ་ཆེད་དུ་གཉེར་བྱས་བྱས་འདུལ་ཡོན་ལམ་དུ་བྱེད་དགོས་ཡ་འདྲ་པོ་དེ་འདྲ། རྟོགས་པ་འདྲ་པོ་དེ་འདྲ་སླེབས་སོང་ན། རྒྱུད་ཚོད་འདྲ་པོ་དེ་འདྲ་སླེབས་སོང་ན། ས་མཚམས་འདྲ་པོ་དེ་འདྲ་སླེབས་སོང་ན། ཨ་ནི་ཆེད་དུ་གཉེར་ནས་ང་སྔགས་པ་ཡིན། དབང་ཞུས་པ་ཡིན། གང་ག་ཉམས་སུ་བླང་ཆོག་དེ་ཟེར་མ་རེད་པ། ང་སྔགས་ཉམས་ལེན་བྱེད་མཁན་ཡིན། དེ་དག་ཐམས་ཅད་བྱས་ན་རུང་གི་རེད་ཟེར་མཁན་འདྲ་པོ། ང་ཆོ་ག་འདོན་ཤེས་ཀྱི་ཡོད། དེ་དག་ཐམས་ཅད་བྱས་ན་རུང་གི་རེད་ཟེར་མཁན་འདྲ་པོ། ང་དབང་ཞུས་པ་ཡིན། དེ་དག་ཐམས་ཅད་བྱས་ན་འགྲིག་གི་ཡོད་རེད་ཟེར་མཁན་འདྲ་པོ། སྔགས་ལ་དེ་དག་ཐམས་ཅད་རུང་གི་རེད་པ་ཟེར་མཁན་འདྲ་པོ། དེ་འདྲ་ཟེར་མ་རེད་པ། དེ་འདྲ་ཟེར་མ་རེད། ཁོ་རང་གི་རྒྱུད་ཚོད་འདྲ་པོ་རྟོགས་པ་འདྲ་པོ་ཅིག་དཔེར་ན་ཅིག་སྲོག་ཆགས་གནང་ཡག་འདྲ་པོ་དེ་འདྲས་ད་ཅིག་མི་ཚངས་སྤྱོད་ལ་སོགས་པ་གནང་ཡག་ལ་སོགས་པ་དེ་ཚོ་དཔེ་གཞན་ཕར་བཞག་ན་ཅིག་སྒྱུ་ལུས་རྟོགས་པ་འདྲ་པོ་དེ་འདྲས། བསྐྱེད་རིམ་ཕྲ་རགས་མཐར་ཕྱིན། ལུས་དབེན་སྐུ་རྡོ་རྗེ། ངག་དབེན་གསུང་རྡོ་རྗེ། སེམས་དབེན་ཐུགས་རྡོ་རྗེ། སྒྱུ་ལུས་རྟོགས་པ་དེ་འདྲའི་མཚམས་འདྲ་པོ་དེ་འདྲས་དང་། ཅིག་སེམས་དབེན་ཙམ་པོ་བ་མཐར་ཕྱིན་བྱས་སེམས་དབེན་མཐར་ཐུག་དཔེ་འོད་གསལ་མངོན་དུ་བྱེད་པའི་དུས་འདྲ་པོ། འོ་དེ་འདྲའི་དུས་ལ་ཨ་ནི་སྤྱོད་པ་ལ་བརྟེན་པ་ཟེར་མཁན་དེ་ཚོ་སྤྱོད་པ་བྱེད་ཆོག་པ་འདྲ་པོ་དེ་འདྲས་དང་། ཨ་ནི་དེ་འདྲས་ཨ་ནི་སྤྱད་པ་ཡིན་ན་ཡང་ཨ་ནི་ཅིག་ཁྱི་བོ་སྐར་མ་ལ་སོགས་པ་དེ་ཚོ་དེ་འདྲས་མི་གཙང་བ་སྤྱད་པ་ལ་བརྟེན་ནས་བསྐལ་པ་མང་པོ་ཚོགས་བསགས་ཡག་འདྲ་པོ། སྡིག་སྒྲིབ་དག་འགྲོ་ཡ་ལ་སོགས་པ་དེ་འདྲས་དང་དེ་འདྲས་ཡོད་རེད་ལ། དེ་འདྲས་ཀྱི་ས་མཚམས་དེ་འདྲས་ཡོད་རེད། བྱང་ཆུབ་སེམས་དཔའི་སྐབས་སུ་དེ་ནི་རང་དོན་གྱི་འཁྲི་བ་ཡེ་ནས་མེད་པ་གཞན་དོན་འབའ་ཞིག་ལྷུར་ལེན་པ་ཡིན་ན་བཀག་པ་རྣམས་ཀྱང་དེ་ལ་སྣང་ཡོད་རེད་པས། ཕ་རོལ་ཕྱིན་པའི་ཐེག་པ་ཡིན་ན་ཡང་། རེད་བ། ཕ་རོལ་ཕྱིན་པའི་ཐེག་པ་ཡིན་ན་དཔེར་ན་དེད་དཔོན་སྙིང་སྟོབས་ཅན་ཟེར་མཁན་དེ་མི་ནག་མདུང་ཐུང་བཀྲོངས་པ་རེད། དེ་བཀྲོངས་པ་ལ་བརྟེན་ནས་བསྐལ་པ་མང་པོ་ཚོགས་རྫོགས་པ་རེད་ཟེར་བས། ཁྱི་བོ་སྐར་མ་ཟེར་མཁན་དེ་ཨ་ནི་ཚོང་དཔོན་གྱི་བུ་ག་རེ། དེ་ནས་བུ་མོ་ལ་མི་གཙང་བ་སྤྱད་པ་རེད། མི་གཙང་བ་སྤྱད་པ་ལ་བརྟེན་ནས་བསྐལ་པ་མང་པོ་སྡིག་སྒྲིབ་དག་པ་ལ་སོགས་པ། དེ་འདྲས་ཡོད་རེད་པས། དེ་འདྲས་འགའ་ཞིག་ལ་དེ་ནི་དཔེ་མདོ་ཕ་རོལ་ཕྱིན་པའི་ཐེག་པའི་སྐབས་སུ་ཡིན་ན་རང་དོན་ཅུང་ཟད་ཙམ་ཡང་མེད་པ། རང་དོན་བསམ་པ་ཡེ་ནས་མེད་པ་ཅིག་གཞན་དོན་འབའ་ཞིག་ཁུར་བླངས་པ་ཅིག་ད་རང་དོན་ཡལ་བར་དོར་བའི་གཞན་དོན་འབའ་ཞིག་ལྷུར་བླངས་པའི་སྐྱེས་བུ་དམ་པ་དེ་འདྲས་ལ། ཨ་ནི་ཁོ་སེམས་པ་བཟང་ན་ས་དང་ལམ་ཡང་བཟང་རེད། རྩ་བ་སྨན་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་སྨན་རེད། དེ་འདྲས་ཡིན་ཙང་དེ་ལ་བཀག་པ་རྣམས་ཀྱང་དེ་ལ་སྣང་ཡོད་རེད་པས། ཡོད་རེད་པ། ཨ་ནི་སྔགས་ཀྱི་སྐབས་སུ་དེ་བས་ཀྱང་དེ་འདྲས་རེད་པ། དེ་འདྲས་མི་མཐུན་པ་ཆ་རེ་ཆ་རེ་ཅུང་ཟད་ཅུང་ཟད་ཡོད་རེད་དེ། དེ་འདྲས་རྒྱུ་མཚན་བྱས་ནས་ཨ་ནི་སངས་རྒྱས་ཀྱི་བཀའ་ལ་ཚ་གྲང་ནང་བཞིན་གྱི། འགལ་བ་དེ་འདྲ་མི་འཛིན་མི་འཛིན། དེ་དག་ལ་གནང་བཀག་མི་འདྲ་བའི་ཆ་ཐན་ཐུན། ཐན་ཐུན་ཟེར་ན་ག་ཟེར། ཅུང་ཟད་ཙམ་ཟེར་བ། འགའ་ཤས་འགའ་ཤས་ཟེར་བ། རེད་བ། ཐན་ཐུན་ཟེར་ན་ཅུང་ཟད་འགའ་ཤས་རེ་གཉིས། དེ་འདྲས་ཡོད་པ་རྒྱུ་མཚན་དུ་བྱས་ནས། ཨ་ནི་སངས་རྒྱས་ཀྱི་བཀའ་ཟེར་མཁན་དེ་ལ་ཨ་ནི་འགལ་བ་ནང་བཞིན་ཚ་གྲང་ནང་བཞིན། དེ་འདྲས་མ་ད་ཚ་གྲང་ལྟར་ཐམས་ཅད་དུ་འགལ་བ་འཛིན་པ་ནི་རྟོགས་པ་ཤིན་ཏུ་རྩིང་བ་རེད། གོ་བ་ཤིན་ཏུ་རགས་པ་རེད། གོ་བ་ཤིན་ཏུ་རྩིང་བ་རེད་ཟེར་ཏེ། གོ་བ་ཤིན་ཏུ་རྩིང་བ་རེད། ད་དྲུག་པ་དེ་རེད། དྲུག་པ། འཐད་པ་དེ། འཐད་པའི་རྒྱུ་མཚན་དེ་ཡང་འཐད་པའི་ལུང་དང་རིགས་པའི་རྒྱུ་མཚན་ག་རེ་ཡོད། བསྟན་པ་ཐམས་ཅད་འགལ་མེད་དེ་ཡིན་པའི་རྒྱུ་མཚན། སངས་རྒྱས་ཀྱི་བསྟན་པའི་གསུང་རབ་ཐམས་ཅད་འགལ་བ་མེད་པ། གང་ཟག་གཅིག་འཚང་རྒྱ་བའི་ལམ་དུ་འདུ་བ་གཞི་མཐུན་པར་འདུ་བའི་འཐད་སྒྲུབ་རིགས་པ་ག་རེ་ཡོད། ལུང་ག་རེ་ཡོད། རིགས་པ་ག་རེ་ཡོད། འཐད་པའི་རྒྱུ་མཚན་ག་རེ་རེད། འོ་དེ་ཞིབ་ཅིང་ཕྲ་བ་མར་བཤད་ཡོང་རེད་པས། ད་དང་པོ་མདོ་སྔགས་ཐུན་མོང་གི་འཐད་པ་དེ་རེད། དེ་ལྟ་ན་དམིགས་བསལ་ཅན་གྱི་གནང་བཀག་འགའ་རེ་མ་གཏོགས་ཟེར་བ།